ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014་ཟླ་བ་2་པའི་ཚེས་6་གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། ང་སི་ན་ཡན་ཛོན་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་བདུན་ཕྲག་འདིར་རྒྱ་གར་བྱང་ཤར་གྱི་མངའ་སྡེ་མེ་གྷ་ལ་ཡར་ཐེངས་དང་པོར་ཆིབས་བསྒྱུར་ལེགས་གྲུབ་བྱུང་སྟེ། དེ་རིང་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་འདུག། འདས་པའི་ཉིན་ཤས་རིང་མངའ་སྡེའི་གྲོང་ཁྱེར་ཤི་ལོང་དང་ཉེ་ཁུལ་གྱི་བོད་མི་གཞན་དང་དད་ལྡན་པ་མང་པོར་ཞལ་མཇལ་གསུང་ཐོས་རྒྱུའི་གོ་སྐབས་བྱུང་ཞིང་། མངའ་སྡེར་ཕེབས་པའི་ཉིན་དང་པོའི་སྐབས་སུ་ཡེ་ཤུའི་གཙུག་ལག་སློབ་གྲྭ་ཆེན་མོ་ཞིག་གིས་༸གོང་ས་མཆོག་ལ་མཁས་པའི་ཕྱག་འཁྱེར་ཕུལ་བ་དང་། ༸གོང་ས་མཆོག་གིས་རྒྱ་གར་ནི་ཆོས་ལུགས་རིས་སུ་མེད་པར་མཉམ་གནས་བྱེད་པའི་ཡུལ་གྲུ་དཔེ་མཚོན་ལྡན་པ་ཞིག་རེད་ཅེས་བཀའ་གནང་ཞིང་། ས་གནས་ཀྱི་གསར་ཤོག་ཁག་ཏུ་༸གོང་ས་མཆོག་གིས་སློབ་ཕྲུག་ལ་གསུང་བཤད་དང་སྤྱན་རས་གཟིགས་ཀྱི་དབང་བསྐུར་བའི་སྐོར་གནས་ཚུལ་ཐོན་འདུག་ལ། ཤི་ལོང་ཊའིམ་སམ་ཤི་ལོང་དུས་བབ་ཀྱི་གཟའ་ལྷག་པའི་རྩོམ་སྒྲིག་པའི་གླེང་བརྗོད་དུ་༸གོང་ས་མཆོག་གི་ཐུགས་ཀྱི་མྱོང་ཤེས་ཟབ་པོས་ཞི་བདེ་དང་མི་ཚེ་བདེ་སྐྱིད་ཀྱི་གསུང་བཤད་ཀྱིས་རྒྱ་གར་བྱང་ཤར་བའི་སེམས་ཁམས་ལ་སེམས་འགུལ་ཆེན་པོ་ཐེབས་པའི་སྐོར་གླེང་བརྗོད་བཀོད་འདུག། དེ་བཞིན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་མོན་རྟ་དབང་ནས་འགོ་བཙུགས་ཏེ་བདུན་ཕྲག་གཉིས་ལྷག་གི་རིང་བྱང་ཤར་གྱི་བོད་པའི་གཞིས་ཆགས་ཁག་ཏུ་གཟིགས་སྐོར་དུ་ཕེབས་པ་དང་། གོ་ཧ་ཊི་རུ་བོད་ཀྱི་དུས་སྟོན་ཚོགས་པར་ཆིབས་བསྒྱུར་མཛད་ཡོད་པ་རེད། དེ་ནས་སང་ཉིན་གཟའ་པ་སངས་ཉིན་ར་ཤི་ཡར་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་དབུ་འབྱེད་འགོ་བཙུགས་རྒྱུ་ཡིན་པ་དང་། རྩེད་འགྲན་འཚོགས་རྒྱུ་དང་མཉམ་དུ་ར་ཤི་ཡའི་སྲིད་གཞུང་གི་སྲིད་བྱུས་ཁག་ཅིག་གི་ཐད་ལ་གླེང་སློང་གཙོ་བོ་ཡོང་གི་ཡོད། དེ་ནི་ར་ཤི་ཡའི་གཞུང་གིས་མཚན་མཐུན་རོགས་པ་སྒྲིག་རྒྱུའི་འདྲ་མཉམ་ཐོབ་ཐང་གི་ཁྲིམས་བཀག་སྡོམ་བྱས་པར་སྐྱོན་འཛུགས་རིམ་པ་འབྱུང་བཞིན་ཡོད་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་གྲོང་ཁྱེར་སོ་ཆི་ནས་ར་ཤི་ཡར་མཚན་མཐུན་གྱི་འདྲ་མཉམ་ཐོབ་ཐང་མེད་པར་སྐྱོན་འཛུགས་གནང་བ་དང་ཆབས་ཅིག་ཏུ། ཐོབ་ཐང་དེའི་ཐད་ལྟ་ཚུལ་འགལ་འདུ་ཡོད་མཁན་གྱི་སྡེ་ཁག་གིས་འཕྲལ་སེལ་རིང་གནད་དོན་དེའི་ཐད་གླེང་རྒྱུ་མཚམས་བཞག་དགོས་ཅེས་གསུངས་འདུག། We must all raise our voices. སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས་མཚན་མཐུན་གྱི་རོགས་པ་དང་མ་ནིང་ཚོར་གནོད་སྐྱོན་ཕོག་པར་ང་ཚོས་སྐྱོན་བརྗོད་བྱེད་དགོས་ལ། དེ་ལ་བརྟེན་ནས་འཛིན་བཟུང་དང་བཙོན་འཇུག་དབྱེ་འབྱེད་བཏང་བར་ངོ་རྒོལ་བྱེད་དགོས་ཅེས་གསུངས་འདུག། ཡང་ཕྱོགས་གཞན་ཞིག་ནས་རྒྱལ་སྤྱིའི་རྩེད་འགྲན་དེ་ལྟ་བུ་ཞིག་འཚོགས་པའི་སྐབས་སུ་སྣེ་ལེན་རྒྱལ་ཁབ་ར་ཤི་ཡའི་སྲུང་སྐྱོབ་དམག་གིས་འཇིགས་སྐུལ་བའི་གཏོར་རྒོལ་གྱི་ཉེན་བརྡར་བག་ཟོན་ཆེན་པོ་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ནང་བདེ་འཇགས་ལྷན་ཁང་གིས་ཨ་མི་རི་ཀ་ནས་ར་ཤི་ཡར་བསྐྱོད་མཁན་གནམ་གྲུའི་ནང་སོ་མའི་བླུགས་སའི་ནང་འབར་རྫས་བཟོ་རྒྱུའི་རྫས་འཁྱེར་སྲིད་པས་གནམ་གྲུའི་ལས་བྱེད་པས་དོ་སྣང་བྱ་དགོས་ཅེས་གསལ་བསྒྲགས་སྤེལ་འདུག། ཡང་འཛམ་གླིང་ནང་རྩེད་མོའི་སྡིངས་ཆ་སྙན་གྲགས་ཆེ་ཤོས་སུ་དངོས་སུ་ཞུགས་མཁན་རྩེད་འགྲན་པ་ཚོ་ལ་འཇིགས་སྐུལ་བའི་ཉེན་བརྡ་ལས་ལྷག་པར་འགྲན་བསྡུར་ལ་གྲ་སྒྲིག་དང་ཤུགས་རྒྱག་རྒྱུ་དེ་གཙོ་བོ་ཡིན་པ་རྩེད་འགྲན་པ་ཞིག་གིས་བཤད་འདུག། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་གྱིས་ཨོ་ལིམ་པིག་གི་གྲོང་ཁྱེར་སོ་ཆི་ནས་སྲུང་སྐྱོབ་ཀྱི་གནད་དོན་དེ་འགངས་ཆེ་ཤོས་སུ་བརྩི་བཞིན་ཡོད་ཅེས་གསུངས་པ་དང་། ད་ཕན་སྲུང་སྐྱོབ་ཀྱི་ཆེད་དུ་ཌོ་ལར་དུང་ཕྱུར་2་བཏང་ཟིན་འདུག་པས། ཁ་ཆེ་ཐལ་སྤྱོད་པས་རྩེད་འགྲན་དུ་གཏོར་རྒོལ་གཏང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཡང་ཤར་ཨེ་ཤི་ཡའི་ལས་དོན་ཐད་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་མཐོ་གྲས་ཤིག་གིས་ལྷོ་རྒྱ་ནག་རྒྱ་མཚོར་རྒྱ་ནག་གཞུང་གིས་མངའ་ཁོངས་བདག་དབང་ཧ་ལམ་སྒོ་གང་ས་ནས་རྩོད་བཞིན་པ་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་མེད་པ་མ་ཟད། རྩོད་པ་དེ་གསལ་བཤད་དང་བཟོ་བཅོས་རྒྱག་དགོས་པའི་བསམ་འཆར་བཏོན་འདུག། རྒྱ་ནག་གཞུང་གིས་ལོ་རྒྱུས་ཐོག་བདག་དབང་ཡོད་པའི་ཁུངས་གཏུགས་ནས་ཧ་ལམ་མཚོ་ཁུལ་ཡོངས་ཀྱི་བདག་དབང་རྩོད་བཞིན་པ་དང་། ཡང་ཝི་ཏི་ནམ་དང་ཧྥི་ལི་པིན་སི། ཐའེ་ཝན། མ་ལེ་ཤི་ཡ། བྷུ་རུ་ནི་བཅས་ཁྱིམ་མཚེས་རྒྱལ་ཁབ་ཀྱི་མཚོ་ཁུལ་གྱི་བདག་དབང་རྩོད་བཞིན་ཡོད་རེད་ཅེས་གྲོས་ཚོགས་སུ་སྙན་སེང་བསྒྲོན་འདུག། ད་དུང་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཁང་གི་དྲུང་ཆེ་ལས་རོགས་ཌེ་ནི་ར་སལ་གྱིས་རྒྱ་ནག་གིས་ལོ་རྒྱུས་ཁུངས་དེད་ནས་མཚོ་ཁའི་ཐོབ་ཐང་རྩོད་པ་དེ་ས་བབ་ཁྱད་ཆོས་དེ་རྒྱལ་ཁབ་ཀྱི་མཚོ་འགྲམ་དང་གླིང་ཕྲན་ལྟ་བུར་གཞི་བཞག་སྟེ་རྩོད་དགོས་ཅེས་གསུངས་པ་དང་། རྒྱ་ནག་གི་བྱེད་སྟངས་ལ་ཁྱིམ་མཚེས་རྒྱལ་ཁབ་ཚོས་ངོ་རྒོལ་བྱེད་བཞིན་ཡོད་ཀྱང་། རྒྱ་ནག་གིས་མཚོ་དེའི་རྒྱ་ཁྱོན་དུ་བདག་དབང་རིམ་བཞིན་ཐོབ་ཐབས་བྱེད་བཞིན་པར་དངངས་འཚབ་ཇེ་མཐོར་འགྲོ་བཞིན་པ་རེད་ཅེས་གསུངས་པ་དང་། ཉེ་ཆར་ནས་རྒྱ་ནག་གི་བྱེད་སྟངས་ཀྱིས་དངངས་འཚབ་བཟོ་བའི་དཔེ་མཚོན་ཡང་དྲངས་འདུག། ཨ་རི་གཞུང་གིས་ཤར་རྒྱ་ནག་རྒྱ་མཚོའི་མཚོ་ཁའི་བདག་དབང་རྩོད་རྙོག་ཐད་ལ་ལངས་ཕྱོགས་བཟུང་གི་མེད་ཀྱང་། མཚོ་ཁུལ་དེ་རང་དབང་ཐོག་མཚོ་འགྲུལ་དང་ཚོང་ལས་སྤེལ་བའི་ཆེད་དང་རྩོད་རྙོག་ཞི་བའི་ཐོག་འགྲིག་འཇགས་འཚོལ་རྒྱུར་རོགས་པ་བྱ་འདོད་ཡོད་པ་རེད། རྒྱ་གར་གྱི་ནང་པའི་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཕྱི་ཟླ་དང་པོའི་ཚེས་31་ནས་འགོ་བཙུགས་ཡོད་པ་དང་། འདི་ལོ་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་འཚོགས་ཏེ་མི་ལོ་ཧྲིལ་པོ་25་འཁོར་གྱི་ཡོད་པར་བརྟེན། ཉིན་11་རིང་སྨོན་ལམ་འཚོགས་བཞིན་པ་རེད། རྙིང་མའི་བླ་ཆེན་རྣམ་པ་ཕེབས་ཡོད་པ་དང་། ཚོགས་ཞུགས་སེར་སྐྱ་མི་མང་སྟོང་ཕྲག་བདུན་ལྷག་ཕེབས་ཡོད་པ་གོ་སྒྲིག་པས་གསུངས་སོང་། ལོ་འདིའི་སྨོན་ལམ་སྐབས་སུ་དཔལ་ཡུལ་སྐྱབས་རྗེ་པད་ནོར་རིན་པོ་ཆེའི་ཡང་སྲིད་ཀྱི་སྐུ་པར་བཞུགས་ཁྲིར་བཞུགས་སུ་གསོལ་འདུག། རྡོ་རྗེ་གདན་གྱི་མཆོད་རྟེན་གྱི་མདུན་དུ་ཕྱོགས་བཞི་ལ་བླ་མ་རྣམ་པ་དབུ་ལ་བཞུགས་ཏེ་སྨོན་ལམ་དེ་ཚོགས་གནང་གི་ཡོད་པ་དང་། སྨོན་ལམ་སྐབས་སུ་བཟང་སྤྱོད་དང་འཇམ་དཔལ་མཚན་བརྗོད་བསགས་བཞིན་པ་རེད། སྤྱིར་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གིས་རྡོ་རྗེ་གདན་དུ་ལོ་ལྟར་སྨོན་ལམ་ཚོགས་སྲོལ་ཡོད་པ་དང་། སྨོན་ལམ་གཞན་དུ་དད་གུས་མཚོན་ཕྱིར་ཕེབས་པ་ལྟར། རྒྱལ་བ་ཀརྨ་པ་མཆོག་སྔ་འགྱུར་རྙིང་མའི་སྨོན་ལམ་དུ་ཕེབས་འདུག། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།